དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུའི་དབྱིངས་སུ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། སྒྲུབ་བརྒྱུད་བསྟན་པའི་ཞལ་བཞེས་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེས་དབུས་པའི་དེ་ནས་སྐྱབས་རྗེ་རྣམ་པ་དང་། དེ་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དེ་ནས་སྐྱོང་བྱེད་ལ་སོགས་པའི་སྐུ་མགྲོན་ཚང་མ་ལ་གུས་པ་རང་གི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ང་གི་འོ་ཡ་གྲ་སྒྲིག་འདྲ་གང་གང་མེད། འོ་ཡ་ཤི་ཤ་ད་འདི་འདྲའི་མཛད་སྒོ་ཞུ་རྒྱུ་ལ་ཞེ་དྲག་དགའ་པོ་མེད། དེ་ཡིན་ན་ཡང་དེ་ནས་ད་རེས་ང་རང་འོ་ཡ་གི་འདི་བྱ་བ་དང་འགོ་འདྲ་པོ་བརྩམས་ཡོད་པ་རེད། དེ་ཡིན་དུས་དེ་ལ་གི་གཙོ་བོ་གི་དགའ་ནས་དེ་ནས་ཀྱི་འདི་ལ་ཅིག་བཅར་འོང་བ་ཡིན། དེ་ནས་རྒྱུན་དུ་འདི་འདྲའི་མཛད་སྒོ་ལ་ཞུགས་མྱོང་ཡང་མེད། དེ་ནས་བཤད་ཡང་མི་ཤེས། དེ་གི་གྲ་སྒྲིག་ཡང་གང་གང་མེད། དེ་ཡིན་ན་ཡང་ད་ཕར་ཁ་ཐུག་ཁ་ཐུག་འོ་ཡ་དངོས་ཡོད་གནས་ཚུལ་ཟེར་གི་འདུག་ཡིན་ན་འདྲ་དེ་འདྲའི་ཁ་ཤས་ཤིག་ཤོད་ཀྱི་ཡོད། དེ་མ་གཏོགས་དེ་ནས་ཀྱི་སྙན་མོ་འདྲ་བོ་དང་ཀྱི་མཛེས་པོ་འདྲ་བོ་གང་གང་བཤད་ཤེས་ཀྱི་མེད། དེ་ནས་ད་བརྗོད་བྱ་གཉིས་ཡོད། གཅིག་ག་དེ་རེད་ཟེར་དུས་དེ་ལ་དེ་ནས་ང་རང་གི་ངོས་ནས་ཐུགས་རྗེ་ཆེ་ཞུ་ས་ཅིག་གཅིག་དེ་ནས་ང་རང་གི་བསམ་ཚུལ་ཅིག་ཞུ་གི་ཡོད། འོ་ཡ་ད་ཀྱི་དོན་དག་གཉིས་འདྲ་བོ་ཅིག་ཡོད། འོ་ཡ་དེ་ནས་དེ་ཡང་ང་རང་སྒེར་གྱི་སྐད་ཆ་ཡིན། དེ་ནས་ད་ཀྱི་སྐྱབས་རྗེ་རིན་པོ་ཆེ་སྐོར་ཡིན་དུ་ཡིན་ན་ད་ལྟ་མཁན་པོ་ཤེས་རབ་ཕུན་ཚོགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་སོང་། འོ་ཡ་ང་ལ་ལྷག་པ་ཅིག་དམིགས་བསལ་གྱི་གང་གང་ཤོད་དགོས་ཀྱི་མེད། འོ་ཡ་ད་དེ་ནས་དེའི་ནང་ནས་ད་དང་པོ་ང་རང་གི་ཞུ་རྒྱུ་ག་རེ་ཡིན་ཟེར་དུ་ཡིན་ན་ཐུགས་རྗེ་ཆེ་དེ་ནས་ཞུ་ས་དེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ལ་ཡིན། དེ་ནས་ད་རྒྱལ་ཚབ་རིན་པོ་ཆེ་ལ་ང་གི་ཐུགས་རྗེ་ཆེ་ཞུ་དགོས་ཟེར་རྒྱུ་མཚན་ག་རེ་ཡིན་ཟེར་དུ་ཡིན་ན་ད་ད་རེས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དེ་ནས་ང་གི་བླ་མ་རེད། དེ་ནས་ཤི་ཤ་གི་ང་ད་ཕྱི་ལོགས་ལ་སླེབས་ནས་ལོ་25་འགྲོ་བཞིན་ཡོད། དེ་ནས་ནི་ཀྱི་སོ་སོ་ལ་ཀྱི་དད་པ་དག་སྣང་ཆེན། འོ་ཡ་དེ་འདྲའི་མེད་དུས་དེ་ལ་དེ་ནས་བླ་མ་མང་པོ་བསྟེན་མ་སོང་། འོ་ཡ་བླ་མ་གསུམ་མ་གཏོགས་བསྟེན་མ་མྱོང་། འོ་ཡ་གཅིག་དེ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་རེད། གཅིག་དེ་སྐྱབས་རྗེ་མྱང་པ་རིན་པོ་ཆེ་རེད། འོ་ཡ་གཅིག་དེ་གཅིག་བྱས་ན་རིགས་ཞེན་ཡིན་སྲིད་པ་རེད། གཅིག་བྱས་ན་དེ་ཁ་ཆེ་དུ་ང་རང་གི་ངོས་ནས་བསམ་བློ་གཏོང་ད་ཡིན་ན་མཁྱེན་རབ་ལ་དེ་ནས་ནི་འོ་ཡ་ངོ་མཚར་སྐྱེས་ནས་དེ་ནས་འོ་ཡ་རྒྱལ་བ་རིན་པོ་ཆེ་ལ་དེ་ནས་ང་གི་དེ་ཁ་ཆེ་དུ་བླ་མ་བསྟེན་ནས་ཆོས་ཞུས་པ་ཡིན། དེ་མ་གཏོགས་འོ་ཡ་ང་གི་བླ་མ་བསྟེན་མ་མྱོང་། དེའི་ནང་ནས་དེ་ནས་བླ་མ་བསྟེན་མྱོང་ས་གཅིག་འོ་ཡ་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཡིན་དུས་དེ་ལ་ད་དེ་དང་པོ་འོ་ཡ་སྙུན་པའི་སྐབས། བར་དུ་འདས་པའི་སྐབས། དེ་ནས་ད་རེས་སྐུ་གདུང་མཆོད་རྟེན་གྱི་རབ་གནས་ལྷག་པར་དུ་འོ་ཡ་དེ་ནས་ང་རང་གི་ངོས་ནས་བསམ་བློ་གཏོང་དུ་ཡིན་ན་འོ་ཡ་ཁོང་གི་གསུང་དེ་དཔེ་གལ་ཆེ་བོ་རེད་དྲན་ཞུས་དུས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དེ་ཉིད་དེའི་མཛད་སྒོ་ལ་དེ་ནས་རྒྱལ་ཚབ་རིན་པོ་ཆེ་ཐོག་མཐའ་བར་གསུམ་ལ་འདི་ལ་ཆིབས་བསྒྱུར་གནང་སོང་། དེ་ཡིན་དུས་དེ་ལ་ང་རང་གི་ངོས་ནས་དེ་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ། འོ་ཡ་དེ་ནས་ཞུ་རྒྱུ་གཅིག་དེ་ཡིན། དེ་ནས་འོ་ཡ་དེ་ནས་ཞུ་རྒྱུ་ད་གཉིས་པ། འོ་ཡ་ཐོག་མར་དུ་ད་ལོ་ཁ་ཤས་ཀྱི་སྔོན་ལ་དེ་ནས་ང་རང་གི་འོ་ཡ་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ལ་དེ་ནས་བཀའ་བརྒྱུད་གོང་མ་རྣམས་ཀྱི་གསུང་གལ་ཆེན་དེ་དང་། དེ་ནས་ནི་སྐྱབས་རྗེ་རིན་པོ་ཆེ་ཉིད་ཀྱི་གསུང་དེ་འདྲ། དེ་ནས་ཀྱི་རག་ན་ཁྲིད་དེ་ལྟར་མ་བཟོད་ན་ལུང་གཅིག་གསུང་རོགས་བྱོས་ཟེར་དེ་ནས་ནི་འོ་ཡ་ཞུ་བ་གཅིག་ཕུལ་བ་ཡིན། དེ་ཞུ་བ་ཕུལ་དུས་དེ་ལ་དེ་ནས་ང་ལ་དེ་ནས་ཞུ་སྣ་འདྲེན་མཁན་དང་རྒྱབ་སྐྱོར་བྱེད་མཁན་བླ་མ་བཀྲ་ཤིས་ཚེ་དབང་ཡིན། དེ་ཡིན་དུས་དེ་ལ་བླ་མ་བཀྲ་ཤིས་ཚེ་དབང་ལ་དེ་རིང་ང་གི་འོ་ཡ་དེ་ཉིད་སྡིངས་ཆ་འདི་དེ་དུས་ནས་འོ་ཡ་ཐུགས་རྗེ་ཆེ་འོ་ཡ་ཞུ་བཞིན་ཡིན། འོ་ཡ་དེ་ནས་ནི་ད་འོ་ཡ་གོང་ནས་བླ་མ་དེ་འདྲ་ལ་ཞུས་ན་འོག་ནས་ཡང་འོ་ཡ་དེ་ནས་ཞག་སི་དེ་འདྲའི་བར་ཆད་ཙམ་འོ་ཡ་ཅིག་འདྲ་མ་འདྲ་དེ་འདྲ་ཡང་བྱུང་བཞིན་འདུག་ཡིན་ན་ཡང་དེ་ནས་ནི་བློ་བཟང་རྡོ་རྗེ་གིས་དེ་ནས་འོ་ཡ་དེ་ལ་མཐུན་འགྱུར་རོགས་རམ་གནང་རྒྱབ་སྐྱོར་གནང་དེ་འདྲ་བྱས་སོང་། དེ་ལ་བར་ཆད་འོ་ཡ་མ་བརྩམས་པ་མ་ཚད་དཔེ་མི་སྲིད་ཀྱི་འོ་ཡ་མཐུན་འགྱུར་གནང་ནས་འོ་ཡ་དེ་ནས་གོ་སྒྲིག་གནང་རྒྱུ་ལ་སོགས་པ་དཔེ་མི་སྲིད་བྱས་སོང་། དེ་ཡིན་དུས་དེ་ལ་གཉིས་པ་ལ་བློ་བཟང་རྡོ་རྗེ་ལགས་ཡང་དེ་འགའ་ཅིག་ཏུ་གནང་ཡ་དེ་ག་གནང་ཡོད་ཐུགས་རྗེ་ཆེ་ཞུ་ཡིན། འོ་ཡ་ད་ང་རང་གི་རྒན་པ་ཁོང་གི་ང་ཧ་གོ་གི་མེད། ང་རང་གི་མདོར་ན་སྔ་སོ་ལ་མདོར་ན་ཕག་པ་ནང་བཞིན་ཡིན། སྔ་སོ་མ་གཏོགས་མཐོང་གི་མེད། དེ་ཡིན་དུས་དེ་ལ་ང་རང་དངོས་སུ་འབྲེལ་བསྡད་ས་ག་རེ་ག་རེ་ཆོག་མོ་ས་དེའི་སྐད་ཆ་དེ་ཡིན། དེ་མ་གཏོགས་ངས་ཡང་ཤེས་ཀྱི་མེད། འོ་ཡ་དེ་ནས་ནི་ ཨ་ཡ་ད་དེའི་རྗེས་སུ་ཨ་ཡ་ང་རང་ཚོ་ཀྱི་ལུང་ཞུ་གསུང་མགོ་ཡོག་དུས་དེ་ལ་ད་ཀྱི་གསུང་འབུམ་སྒྲིག་དགོས་ཤེས་འདུག་དེ་ནས་གསུང་འབུམ་སྒྲིག་དགོས་དུས་དེ་ལ་ཤེས་བྱ་ཨ་ཡ་ཕྲན་གྱི་སོང་ལ་ཨ་ཡ་མཁན་པོ་མང་པོ་ཡོད་པ་རེད། ཨ་ཡ་ཡང་དེ་ཡག་པོ་བྱས་གསུང་འབུམ་སྒྲིག་ཐུབ་མཁན་ཨ་ཡ་དེ་ནས་མང་པོ་ཡོད་རེད། ཨ་ཡ་བཤད་གྲྭ་ནང་ལ་ཡང་གྲྭ་པ་ནང་ཡང་ཡང་ཐན་བྱས་དཔེ་ཆ་ཅན་ཡག་པོ་བྱས་མང་པོ་ཡོད་རེད། བླ་མ་ནང་ལ་ཡང་དེ་འདྲ་མང་པོ་ཡོད་རེད། དེ་ནས་ནི་ད་ང་རང་གི་ཅིག་བསམ་མནོ་ཅིག་གཏོང་དུས་དེ་ལ་ཕལ་ཆེར་དེ་འགའ་ཆེད་དུ་ནི་ང་རང་གི་བསམ་ཚུལ་ལྟ་དེ་བྱས་ཡོད་ན་དེ་ནི་མཁན་པོ་ཤེས་རབ་ཕུན་ཚོགས་ལ་བབ་དགོས་འདུག་འདྲ་བོ་ང་རང་གི་དྲན་སོང་། ཨ་ཡ། དེ་ནི་མཁན་པོ་རྣམ་པ་ལ་ཅིག་ང་རང་གི་ངོས་ནས་ཅིག་དགའ་མི་དགའ་འདྲ་བོ་འདུག་ཅིག་དེ་འདྲའི་གི་སྐད་ཆ་ཇི་འདྲའི་ལེན་མེད་མེད་དེ། སོ་སོ་གི་ངོས་ནས་ད་ཅིག་སུ་ལ་བབ་དགོས་ཡོད་ན་དེའི་ལས་ཀ་དེ་བྱེད་ཐུབ་ན། ཨ་ཡ་དེ་ཚོ་ཡག་པོ་ཡོད་ཚད་འདུག་དྲན་ནས་དེ་ནས་མཁན་པོ་ཤེས་རབ་ཨ་ཡ་ཕུན་ཚོགས་ལ་དེ་ནས་དེ་རྩོམ་སྒྲིག་དེ་དེ་འགའ་ཅིག་ཏུ་ཁྱོད་གི་བྱས་ན་འགྲིག་ས་འདུག་པས། ཨ་ཡ་ཁྱོད་གི་འགན་ཞིག་ཁུར་ན་ཡག་པོ་ཡོད་ས་འདུག་པས། དེ་ནས་དེ་ལ་མཐུན་འགྱུར་རོགས་རམ་དུ་ད་ཅིག་མཁན་པོ་རྣམ་པ་གཞན་དང་དེ་ནས་བཤད་གྲྭ་རྣམ་པ་ཨ་ཡ་དེ་འདྲ་ཅིག་བྱེད་དུ་ཡིན་ན་ཟེར་དེ་ནས། ཨ་ཡ་ཁོང་ལ་ཞུས་པ་ཡིན། དེ་ནས་ཁོང་ཞུ་དུས་དེ་ལ་ད་ཡིན་དུ་ཡིན་ཟེར་ནས་དེ་ནས་ནི་འགན་ཁུར་གནང་ཡ་གནང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ཡ་ད་ང་རང་ཚོ་དཔེ་སྒྲིག་ཅིག་བྱས་ཚར་དེ་འདྲ་ཅིག་བྱེད་དགོས་ན་པར་སྐྲུན་ཅིག་བྱེད་དགོས་རེད། ད་པར་སྐྲུན་ཅིག་བྱེད་དགོས་དུས་དེ་ལ་ཡང་གཞན་དག་འདྲ་བོ་ཅིག་ཡར་ཚོ་མར་ཚོ་ཆ་གྲངས་འདྲ་བོ་བྱས་ཅིག་འདྲ་མི་འདྲ་ཅིག་བྱས་བསྡད་དུ་ཡིན་དུ་ཡིན་ན་ཏན་ཏན་བྱེད་ཐུབ་རེད། ཨ་ཡ་དེས་མ་ཟད་གི་ཡང་ང་རང་ཚོ་ཕྱི་རྒྱལ་བླ་མ་ཡང་ཅིག་རྒྱུ་འབྱོར་བ་རེད། མཐུ་ནུས་པ་རེད། ད་ཅིག་ཕྱོགས་ག་རེ་རེད་ཡིན་དུ་ཡིན་ན་ཕུན་སུམ་ཚོགས་སོང་ཚོ་མང་པོ་ཡོད་པ་རེད། ད་དེ་འདྲའི་ཅིག་མདོར་ན་སོ་སོ་གི་བླ་མའི་གི་ཨ་ཡ་གསུངས་པ་ཡིན་དུས་དེ་ལ་ཁོང་རྣམ་པ་ལ་ཅིག་དེང་གི་ཅིག་ཞུ་ཡོད་ཡོད་དུ་ཡིན་ན་ཏན་ཏན་གི་ཡོངས་རྫོགས་གི་ཨ་ཡ་འགན་ཁུར་རེད། ཨ་ཡ་དྲན་སོང་། དེ་ཡིན་ན་ཡང་དེ་ནི་བར་གོས་དུ་ཆོས་རྗེ་བླ་མ་དབང་ཕྱུག་ཨ་ཡ་ཁོང་གི་མཛད་ན་གཞན་དག་ཏུ་ཨ་ཡ་ང་རང་གི་དྲན་སོང་། དེ་དྲན་པ་ལ་བརྟེན་ནས་དེ་ནི་ཆོས་རྗེ་བླ་མ་དབང་ཕྱུག་ལ་དེང་གི་ཅིག་ད་པར་སྐྲུན་བྱེད་དགོས་ན་དེ་གཞན་དག་དེ་ཨ་ཡ་ཅི་རིགས་མཛད་ན་ཡག་པོ་མི་འདུག་པས་དེ་འདྲའི་ཞུས་པ་ཡིན། ཨོ་ཡ་ཡིན་དུ་ཡིན། དེ་ང་སྒེར་རང་གི་དེང་གི་ཅིག་ང་ཐབས་ཤེས་བྱེད་ལེ་ཡིན་ཟེར། ད་དགའ་བའི་རྗེས་སུ་ཡི་རང་བྱས་ནས་དེ་ནི་དང་བླངས་མཛད་སོང་། དེ་ཡིན་དུས་དེ་ལ་ཨ་ཡ་དེ་ལ་ཡང་དེང་གི་ཅིག་དེ་ནི་ཐུགས་རྗེ་ཆེ་ཨ་ཡ་དེ་ནི་བཤད་རྒྱུ་ཡིན། ཨ་ཡ། དེ་ནས་ནི་ད་དེའི་ཨ་ཡ་མུ་མཐུད་ནས་དེ་ནས་ད་ཕྱག་ལས་ལས་ཨ་ཡ་དེ་གི་དེ་ནས་ནི་རིན་པོ་ཆེ་གི་ཅིག་ཨ་ཡ་མི་གསུམ་གསུམ་བྱས། ང་རང་ཚོ་མི་སྒྲིག་སྒྲིག་བྱས། དེ་ནས་ནི་གཙོ་བོ་དེ་མཁན་པོ་ཤེས་རབ་ཕུན་ཚོགས་ཀྱི་དེང་གི་ཅིག་དུ་ནང་ཡ་བསྒྲིགས། དེ་ནས་ད་རེས་མཁན་པོ་ཤེས་རབ་ཕུན་ཚོགས་ཀྱི་གསུང་བ་ནང་བཞིན་རེད། རིན་པོ་ཆེ་ཁོ་རང་གི་རང་གི་མང་ཆེ་བ་དེ་ཐག་བཅད། ད་དེ་འདྲའི་བྱས་ནས་ང་རང་ཚོ་མར་བསྒྲིགས་པ་རེད། ད་བསྒྲིགས་དགོས་དུས་དེ་ལ་ད་ནི་ཅིག་མང་པོ་གི་འོ་བརྒྱལ་མཛད་ཡོད་པ་རེད། དེ་མིན་མི་གཅིག་གཉིས་གཅིག་གི་སྟེང་ཐང་ཆེན་གྱི་རེད་མི་འདུག་དེང་གི་ཅིག་དུ་ཨ་ཡ་བྱ་བ་དེ་རྒྱ་ཆེ་པོ་ཅིག་ཨ་ཡ་ལས་ཀ་དེ་རྒྱ་ཆེ་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ལ་ཨ་ཡ་དེ་ནས་ནི་དེ་ནས་མཁན་པོ་རྣམ་པ་རེད། ཨ་ཡ་དེ་གི་དེ་ནས་ནི་བཙུན་མ་གི་བཤད་གྲྭ། ཨ་ཡ་དེ་ནས་ནི་ཝཱ་ར་ཎ་སི་ང་རང་ཚོ་བཤད་གྲྭ། ཨ་ཡ་དེ་གི་དེ་ནས་མཁན་སློབ་དགེ་བའི་བཤེས་གཉེན། ཨ་ཡ་སློབ་མ་དང་བཅས་པའི་གི་དེ་ནས་ནི་ཅིག་ཟླ་བ་ནས་ཟླ་བ་བྱས་ནས་དེ་ནས་ཡོངས་རྫོགས་གི་དེ་ནས་ཨ་ཡ་སྤྱི་ཕ་བྱེད་དགོས་དེ་ནས་ཕྱག་ལས་གནང་ཡོད་པ་རེད། ད་རེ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 ་ནས་ང་གི་ཨ་ཡ་མཚན་ཡང་དྲན་ཤེས་མི་འདུག་དེ་ད་དེ་བཤད་བསྡད་དེ་ཡིན་ན་མཇུག་ཡང་རྫོགས་ས་མི་འདུག་ཨ་ཡ་ཁྱེད་རྣམ་པ་ཐམས་ཅད་ཀྱིས་ཨ་ཡ་སྙན་ཚ་ཟིན་འདྲ་བ་དེ་མི་འདུག་དེང་གི་ཅིག་དུ་དེ་གི་དེ་ནས་ཨ་ཡ་མདོར་ན་ཀྱི་ཡོངས་རྫོགས་ཀྱི་ཕྱག་ལས་ལས་འགན་ཁ་ཚང་བ་ལ་ཐུགས་རྗེ་ཆེ་བཤད་ཀྱི་ཡིན། ཨ་ཡ་དེ་ཉིད་དེའི་མཇུག་ལ་ཨ་ཡ་ད་ཀྱི་ཡི་གེ་དེ་འདྲ་ཞེ་ཐག་བྱེད། ཨ་ཡ་མཐའ་མ་དེ་འདྲའི་རེད་ཟེར་དེ་ལ་ད་འདི་སྡེ་བཟོ་རྒྱུ་རྒྱ་སྡེ་རེད་བོད་སྡེ་རེད་དེ་འདྲའི་བཟོ་རྒྱུ་གི་ཡོངས་སུ་རྫོགས་པ་དེ་འགན་འདི་མཁན་པོ་ཀརྨ་ཆོས་འཕེལ་གྱིས་བླངས་ཡོད་པ་རེད། ད་དཔེ་མི་སྲིད་གི་ང་གི་སྟེང་ན་ང་གློག་ཀླད་དུ་དེ་རིགས་སྐོར་ལ་ཆ་རྒྱུས་མེད་དེ། དེ་ཉིད་ལས་ཀ་དཔེ་རྒྱ་ཆེ་པོ་ཅིག་རེད་དེ་འདུག་དྲན་བཞིན་འདུག་དེ་ཡིན་ན་ཡང་ཁོ་རང་ལ་ཡང་དེ་འགའ་ཅིག་ཏུ་ཕྱག་ལས་དཔེ་མང་པོ་འདུག་དེ་ཡིན་ན་ཡང་ཨ་ཡ་དེ་ནི་རྩ་ཆེན་གལ་ཆེན་བརྩིས་ནས་དེ་ནི་ལོ་དེ་ཟླ་བ་བྱས་ནས་དེ་ནི་ཕྱག་ལས་གནང་བ་རེད། དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ཡ་དེ་ནི་ད་པར་སྐྲུན་མཛད་དུས་དེ་ལ་ཁ་སང་ལྡི་ལི་ལ་ཚེས་པ་ཡང་འདུག་དེ་ཡིན་དུས་དེ་ལ་ད་མཁན་པོ་རྣམ་པ་ཡང་ཕེབས་ཡོད་རེད། དེ་ནང་དུ་ལྷག་པར་དུ་མཁན་པོ་ཨ་ཡ་བཀྲ་ཤིས་ཕུན་ཚོགས་དེ་འགའ་ཅིག་ད་འོ་ལ་ཟླ་བ་མང་པོ་ལ་བཞུགས་ནས་དེ་ཚེས་པ་ཆེ་པོ་ནང་ལ་དཔེ་མི་སྲིད་ཀྱི་དེ་འགའ་ཅིག་འོ་བརྒྱལ་ཅིག་མཛད་ཡོད་རེད། དེའི་སྐོར་ལ་ཨ་ཡ་དེ་ཡིན་དུས་དེ་ལ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ཡ་ད་དེ་ཅིག་ང་རང་གི་ད་ཅིག་མ་དྲན་སོང་། ཨ་ཡ་ཅིག་གློ་བུར་དུ་ཅིག་དེ་འགའ་ཅིག་བརྗེད་སོང་སོང་ཤེས་བྱ་གི་ང་དྲན་པ་བརྟན་པོ་བྱས་དེ་འདྲ་ཡོང་མེད། ད་དོ་སྣང་ཅིག་འགའ་ཅིག་མང་པོ་བརྗེད་སྡོད་ཀྱི་རེད་དེ། དེ་གི་དེ་ནས་ནི་ཅིག་བརྗེད་འདྲ་རེ་སོང་དེ་འདྲ་རེད་དེ་ཡིན་ན་དེ་ནས་དགོངས་དག་ཞུ་རྒྱུ་ཡིན། ཨ་ཡ་དེ་གི་དེ་ནས་ཐུགས་རྗེ་ཆེ་ཞུ་རྒྱུའི་སྐོར་དེ་ཨ་ཡ་ཞུས་ཚར་བ་ཡིན། དེ་ནས་ནི་ད་ང་རང་གི་བསམ་ཚུལ་ཅིག་འདུག་ད་ཨ་ཡ་དེ་ནས་ང་རང་གི་དྲན་ན་འདི་བྱ་བ་གཅིག་གི་མགོ་རེད་དྲན་བཞིན་འདུག་མ་གཏོགས་དེ་ང་བྱ་བ་གཅིག་གི་མཇུག་རེད་ང་དྲན་བཞིན་མེད། ཨ་ཡ་དེ་ཡིན་དུས་དེ་ལ་སྔ་པའི་དེ་ཉིད་རིན་པོ་ཆེ་གི་དེ་ནས་ཨ་ཡ་གསུང་འབུམ་དེ་ཨ་ཡ་ལུང་ཐོབ། ཨ་ཡ་དེ་ནས་ཐོབ་པ་མ་ཚད་སྔ་པའི་པར་སྐྲུན་བྱས་ཚར་བ་རེད། ད་པར་སྐྲུན་བྱས་ན་ད་ག་རེ་བྱེད་དགོས་པ་རེད་ཟེར་དུས་དེ་ལ་སྔ་པའི་འཆད་ཉན་བྱེད་རྒྱུ་དང་ཉམས་ལེན་བྱེད་རྒྱུ་དེ་མཇུག་ལ་ལྷག་བསྡད་ཡོད་པ་རེད། དེ་ཡིན་དུས་དེ་ལ་ཐོབ་པ་བྱ་བ་གི་མགོ་རེད་འདུག་མ་གཏོགས་བྱ་བ་གི་མཇུག་རེད་ཨ་ཡ་ངས་དྲན་གྱི་མེད། དེ་ནས་དེ་འདྲ་ཡིན་དུས་དེ་ལ་ད་མདོར་ན་དེ་འགའ་ཅིག་ཏུ་ནི་ཤེས་རྒྱུ་རྣམ་པ་རྣམས་ཡིན་ན་འདྲ། ཧོ་ཡ་དེ་ནས་ནི་མཁན་སློབ་དགེ་བའི་བཤེས་གཉེན་ཡིན་ན་འདྲ། ད་མདོར་ན་སློབ་མ་སློབ་བརྒྱུད་དུ་སྐྱེས་པའི་དེ་ནས་ནི་ཀྱི་འདིའི་ཁྲིད་རྒྱུན་ལུང་རྒྱུན་དེ་འདྲ་དེ་ནི་ཆད་མི་འགྲོ་བ་ཅིག་ཏུ་དེ་ནས་ནི་འཆད་ཉན་གྱི་རྒྱུན་དུ་སོང་རྒྱུ་དེ་དེ་ནི་ང་རང་གི་དྲན་དུ་ཡིན་ན་དེ་ནི་གནད་འགག་ཆེན་པོ་རེད། དེ་འདྲ་ཅིག་དྲན་བཞིན་འདུག་ཧོ་ཡ་དེ་འདྲ་ཡིན་དུས་དེ་ལ་ད་ཐུགས་ལ་ཡོད་དགོས་ས་འདུག་དེ་འདྲ་ཅིག་དྲན་བཞིན་འདུག་དེ་ནི་འཆད་ཉན་བྱེད་སྟངས་ལ་ང་རང་བསམ་བློ་གཏོང་དུ་ཡིན་ན། དེ་ནས་སྐབས་སྐབས་སུ་ལ་དེ་ནས་སོ་སོ་གི་བླ་མ་དེ་དཔེ་ད་རྩ་ཆེན་དུ་རྩ་ཆེན་ཡིན་གྱི་རེད་དེ། ད་རྩ་ཆེན་གཅིག་བརྩི་འགྲོ་དུས་དེ་ལ་དེ་ནས་སྒྲུབ་བརྒྱུད་གོང་མ་རྣམས་ཀྱི་གསུང་དེ་འདྲ་ཡོངས་རྫོགས་ཕར་བརྗེད། ཨ་ཡ་ད་ལྟ་གི་ང་རང་གི་བླ་མ་མ་གཏོགས་གོང་གོང་མེད་ཀྱི་འདྲ་བོ་གཅིག་ཆགས་འགྲོ་དུས་དེ་ལ་དེ་ནས་ནི་ཀྱི་དེ་ནས་གོང་མ་རྣམས་ཀྱི་གསུང་ཟབ་མོ། ཨ་ཡ་དེ་ནས་ནི་གསུང་ངོ་མཚར་ཅན། གནད་འགག་ཆེན་པོ་གལ་ཆེ་པོ་མང་པོ་ཅིག་ཏུ་ཁྲིད་རྒྱུན་ལུང་རྒྱུན་ཡོངས་རྫོགས་ཆད་འགྲོ་བཞིན་འདུག་དེ་དཔེར་ན་ད་ལྟའི་གནས་བབ་ལ་བསམ་བློ་གཏོང་ན། དེ་ནས་ནི་ཁྲིད་རྒྱུན་ལུང་རྒྱུན་གྱི་ཆད་རང་གི་མང་དགོས་དུ་ཡིན་ན་བཀའ་བརྒྱུད་པ་ཡི་དུས་གཅིག་ཏུ་ཡོད་ས་འདུག་ངས་དྲན་ཤེས་མི་འདུག་དེ་འགའ་ཆ་ཨ་ཡ་དེ་འདྲ་རེད། དཔེར་ན་བོད་ལ་དེ་ནས་ནི་ཨ་ཡ་ད་བླ་མ་ཨ་ཡ་ང་རང་ཚོ་རྔོག་ཆོས་སྐུ་རྡོ་རྗེ་གི་དེ་ནས་སློབ་བརྒྱུད་དུ་སྐྱེས་པའི་གི་ད་རྒྱུད་སྡེ་དེ་འདྲའི་གི་གསུང་འབུམ་ཕྱོགས་བསྒྲིགས་རེད་ཟེར་གྱི་པོ་ཏི་སུམ་ཅུ་སོ་ཁ་ཤས་ཤིག་འདུག་ད་དེའི་བཀའ་ཤག་ཏུ་དེ་འདྲ་ཅིག་ལྟ་བྱས་འོང་དུས་དེ་ལ་ཕལ་ཆེར་ལུང་རྒྱུན་ཡོད་མཁན་ཅིག་ཡོངས་གྲགས་ལ་གཅིག་མ་གཏོགས་མེད་ལེ་ར་ཅིག་རེད། པོ་ཏི་སུམ་ཅུ་སོ་ཁ་ཤས་ཅིག་ད་དེ་འདྲའི་གི་ཅིག་གཞུང་ཟབ་མོ་གཞུང་གལ་ཆེ་བོ་མང་པོ་འདུག་དེ་ཡིན་ན་ཡང་དེ་འདྲའི་ཆད་བསྡད་ཡོད་པ་རེད། དེ་ནི་ང་རང་ཚོ་གི་ལྷག་པར་དུ་ཀམ་ཚང་ལ་བསམ་བློ་གཏོང་དུ་ཡིན་ན་དེ་ནི་ཨ་ཡ་རོང་ཆོས་རྡོ་རྗེ་ཡིན་ན་འདྲ། དེ་ནི་ནི་ཆོས་གྲགས་རྒྱ་མཚོ་ཡིན་ན་འདྲ། མི་བསྐྱོད་རྡོ་རྗེ་ཡིན་ན་འདྲ། མཁས་པ་ཡིན་པ་གྲུབ་པ་ཡིན་པ། དེ་ནི་གསུང་བཀའ་ཆེན་རྩ་ཆེན་དཔེ་མི་སྲིད་མང་པོ་འདུག་དེ་མང་ཆེ་བ་དེ་དེ་ནི་ཁྲིད་རྒྱུན་ལུང་རྒྱུན་མེད་མཁན། འོ་ཡ་དེ་ནི་ཡོངས་རྫོགས་ཆད་འགྲོ་ཚར་འདུག་དེ་ནི་ཡང་ཡང་མཁྱེན་དང་མཁྱེན་བཞིན་པ་ཡིན་གྱི་རེད། དེ་དེ་འདྲ་རེད་འགྲོ་དུས་དེ་ལ་དེ་ནི་ག་རེ་རེད་སོང་བ་རེད་ཟེར་དུས་དེ་ལ་དེ་ནི་གོང་མ་རྣམས་ལ་བསམ་བློ་གཏོང་མ་དེ་ད་ལྟའི་སྔ་སོ་སྔ་སོ་ལ་སྐྱིད་པོ་ལ་བསམ་བློ་གཏོང་དེ་འདྲ་རེད་སོང་དེ་ཡིན་ན་དེ་འདྲ་རེད་འགྲོ་དུས་དེ་ལ་དེ་ནི་སྒྲུབ་བརྒྱུད་གོང་མ་རྣམས་ཀྱི་གསུང་དེ་མཛད་པ་འཕྲིན་ལས་ལ་བར་ཆད་ཆགས་འགྲོ་བ་ཅིག་དང་འོ་ཡ་དེ་འདྲ་ཡོང་གི་ཡིན་དུས་དེ་ནི་དེ་བར་ཆད་མ་ཆགས་པའི་ཅིག་གི་ངང་ནས་འོ་ཡ་དེ་ནི་སོ་སོ་གི་རྩ་བའི་བླ་མ་གི་སྟེང་གི་ཅིག་ཏུ་གསུང་བྱིན་རླབས་ཆེན། འོ་ཡ་ད་དེ་ནི་ནི་འོ་ཡ་དེ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམས་ཀྱི་འགན་ཁུར་ནས་མ་འོངས་པ་ལ་འོ་ཡ་ད་དེ་རིང་མཛད་སྒོ་གཅིག་ལ་ཞུགས་ནས་ང་རང་ཚོ་འདིའི་སྐད་ཆ་བཤད་དགོས་ཀྱི་མ་ཡིན་པ་ཅིག་དེ་སྟེང་གི་ཅིག་ཏུ་དེ་ཡིན་ན་ཡང་དེ་ནི་ག་ཤེད་མཛད་སྟངས་དེ་ཡང་ཡག་པོ་ཞིག་ཧ་གོ་དགོས་ཀྱི་འདུག་དེ་མིན་འོ་ཡ་དེ་ནི་བསྟན་པ་སྤྱི་ལ་དེ་ནི་འོང་གི་གནོད་འོང་བ། སྒྲུབ་བརྒྱུད་གོང་མ་གསུང་མང་པོ་ལ་སྟེང་གི་ཅིག་མཛད་པ་འཕྲིན་ལས་ལ་བར་ཆད་རེད་འགྲོ་བ། ཨ་ཡ་ལྷག་པར་དུ་ང་རང་ཚོ་ཁྲིད་རྒྱུན་ལུང་རྒྱུན་མང་པོ་ཆེ་རུ་ཆེ་རུ་རེད་འདུག་ཅི་རེད་དེ་འདྲ་དེ་ཡོད། ད་ད་ལྟ་གི་རྩ་ཆེ་པོ་ཚེ་དེ་འདྲ་བྱས་སོང་དེ་ཡིན་ན་དེ་མཇུག་ལ་དེ་ཡོངས་རྫོགས་ཆད་འགྲོ་བ་རེད། མི་རབས་མི་རབས་བར་ལ་དེ་ནི་མཁོ་སྤྲོད་དེ་བྱས་མ་ཐུབ་ན་དེ་འགའ་ཆེ་རུ་དེ་ནི་དཔེ་སྡུག་པོ་ཅིག་རེད་དེ་འདུག་དེ་འདྲའི་དྲན་ཤེས་འདུག་དེ་ཡིན་དུས་དེ་ལ་མདོར་ན་ང་རང་གི་བསམ་ཚུལ་གཅིག་དེ་ནི་ནི་ཨ་ཡ་དེ་ནི་དེའི་ཁྲིད་རྒྱུན་ལུང་རྒྱུན་དུ་མུ་མཐུད་ནས་མི་རབས་ནས་མི་རབས་བར་ལ་འགྲོ་ཐུབ་ཟིག་གཅིག་དེ་ཡང་དེ་འགའ་ཆེ་དོན་ནི་གཅིག་ཨ་ཡ་ཀྱི་བསྟན་པ་སྤྱི་དང་ཧོ་ཡ་བྱེ་བྲག་ཡོངས་སུ་རྫོགས་པ་ལ་དེ་ནི་ཐོས་བསམ་ཡིན་ནི་ཧོ་ཡ་དེ་ནི་འགྲོ་དགོས་ཤེས་ཀྱི་གནད་འགག་ཅིག་རེད་དེ་འདུག་དེ་འདྲའི་དྲན་ཤེས་ཡོད། དེ་འགའ་ཆེ་དང་ཧོ་ཡ་དེ་ཧོ་ཡ་བཤད་རྒྱུ་གཅིག་ཡིན། དེ་ནི་ཡོངས་ཁྱབ་དེ་ནི་མཁན་པོ་ཤེས་རབ་ཕུན་ཚོགས་ལ་ང་འབོད་སྐུལ་གཅིག་བྱ་རྒྱུ་ཡོད། ཧོ་ཡ་དེ་ནི་ནི་སྡིངས་ཆ་འདི་དེ་གཅིག་ག་རེ་རེད་ཟེར་དུས་དེ་ལ་ད་ད་ལྟ་ཁྱེད་རིགས་ཀྱི་གསུངས་སོང་དེ་འགའ་ཆེ་དང་ནི་ད་མཚན་བཟང་32གི་ཨོ་ཡ་གྲངས་ཀ་དང་མཐུན་པའི་གི་ད་ང་རང་ཚོ་དཔེ་སྒྲིག་གི་བྱས་ཚར་བ་རེད་དེ། དེ་ནི་མ་འོངས་པ་ལ་ཡང་དོན་ནང་གསུང་མང་པོ་ལྷག་བསྡད་ཡོད་པ་རེད། ཨོ་ཡ་དེ་ནི་དེ་འདྲའི་ལྷག་བསྡད་ཡོད་དུས་དེ་ལ་དེ་ཁ་སྐོང་གི་ཚུལ་དུ་དོན་ནང་མུ་མཐུད་ནས་དེ་ནི་ན་འོ་བརྒྱལ་དུ་གནང་རོགས་བྱེད་རྒྱུ་དེ་དེ་ནི་དཔེ་གལ་ཆེ་པོ་རྩ་ཆེ་པོ་རེད་དྲན་བཞིན་འདུག་ཨོ་ཡ་དེ་ནི་དེ་ཁྱེད་ལ་བག་གོ་ཡོད་པ་དེ་ཨོ་ཡ་ཀརྨ་ལྷ་བུ་གི་དེ་ནི་ཁྱེད་ལ་ཨོ་ཡ་འགན་བཀལ་ཡོད་ས་མ་ཡིན་པ་དེ་ནི་སྐྱབས་རྗེ་རིན་པོ་ཆེ་ཉིད་ནས་དེ་ནི་ནི་སྐྱེལ་ཐབས་བྱེད་དགོས་ན་འདྲ་ཡར་སྒྲིག་མར་སྒྲིག་ག་རེ་བྱེད་དགོས་དོ་ཡིན་དུ་ཡིན་ན་དེ་ནི་བཀའ་ཡོང་ནས་ཡོང་ནས་ཐོག་དེ་ཡིན་གྱི་དེ་ང་གི་ཨོ་ཡ་བརྒྱ་ཆ་100ཐམ་པ་ཧ་གོ་ཞིག་ཡོད། དེ་འགའ་ཆེ་དེ་འདྲ་ཡིན་དུས་དེ་ལ་ད་མཛད་པ་པོ་ཁོང་རང་ནས་དེ་འགའ་ཆེ་དུ་བཀའ་ཐོབ་སོང་ཞིག་ཆེད་ཡིན་དུས་དེ་ལ་དེ་ནི་ཁྱེད་གི་ཡང་མུ་མཐུད་ནས་དེ་འགའ་ཆེ་དུ་དེ་ནི་ནི་ཨོ་ཡ་དོན་ནང་ལྷག་བསྡད་ཀྱི་དེ་འདྲ་ཡང་དེ་འགའ་ཆེ་དུ་སྒྲིག་དགོས་ཞིག་དེ་གནད་འགག་ཆེན་པོ་ཅིག་དེ་འགའ་ཆེ་དུ་ཨོ་ཡ་དེ་ནི་ཐོབ་དེ་ཡོད། དེ་ཉིད་དེ་ཡང་སྒྲིག་པ་ཙམ་གྱིས་མ་ཡིན་པ་དེ་ཉིད་ནི་དེའི་ཁྲིད་རྒྱུན་དུ་ལུང་རྒྱུན་དེ་འདྲ་ད་ག་རེ་ཡོད་དོ་ཡིན་དུ་ཡིན་ན་དེ་ནི་ཐོག་ཡོད་ཀྱི་ཡོད་ན་ཡོད་རེད། མེད་ཀྱི་ཡིན་དུ་ཡིན་ན་ཡོང་ཆ་ཤེས་ནི། ཨོ་ཡ་དེ་གི་དེ་ནི་ཨོ་ཡ་མཉམ་དུ་མ་འོངས་པ་ལ་དེ་འགའ་ཆེ་དུ་ང་རང་ཚོ་ཨོ་ཡ་རིན་པོ་ཆེ་གི་གསུང་དེ་འདྲ་ཆ་ཚང་གཅིག་ཏུ་དེ་འགའ་ཆེ་དུ་དེ་ནི་གཅིག་ཁྲིད་རྒྱུན་ལུང་རྒྱུན་གཅིག་ཕྱོགས་གཅིག་ལ་ནི་བསྡུ་ཐུབ་ཅེས་གཅིག་ཏུ་ཨོ་ཡ་དེ་ཡང་དེ་འགའ་ཆེ་དུ་གནད་འགག་ཆེན་པོ་གཅིག་ཨོ་ཡ་རེད་དེ་འདུག་ཨོ་ཡ་ང་རང་གི་དེ་འདྲའི་དྲན་ཞིག་ཡོད། ཨོ་ཡ་དེ་གཅིག་ཡིན། ཨོ་ཡ་དེ་ནི་དེའི་ནང་ནས་དེ་ནི་ང་གི་ཨོ་ཡ་བསམ་བློ་གཏོང་དུས་ང་རང་ཚོ་འགའ་ཤས་གཅིག་ཏུ་དོན་ནང་ལྷག་བསྡད་ཡོད་པ་རེད། དེ་ནི་ག་རེ་ལྷག་བསྡད་ཡོད་པ་རེད་ཟེར་དུས་དེ་ལ་ད་ལྟ་རྣམ་ཐར་ནང་ལ་འཁོད་འདུག་ཨ། ཨོ་ཡ་ད་ལྟ་རྣམ་ཐར་ནང་ལ་དེ་འགའ་ཆེ་དུ་འཁོད་བསྡད་ཡོད་པ་རེད། དེ་ནི་ཨོ་ཡ་སྐྱབས་རྗེ་རིན་པོ་ཆེ་ལ་བླ་མ་མང་པོ་ཡོད་པ་རེད། དེའི་ནང་ནས་བླ་མ་གལ་ཆེ་ཤོས་གཅིག་ཏུ་དེ་ནི་ནི་མཁན་པོ་གོང་ཤར་དེ་རེད་བསྡད་ཡོད་པ་རེད། རྣམ་ཐར་ལ་བལྟས་ཡིན་ན། དེ་ནི་ནི་ཁྲིད་གདམས་ངག་ཡང་དེ་འགའ་ཆེ་དུ་རྩ་ཆེ་པོ་མང་པོ་ཞུ་ས་དེ་མཁན་པོ་གོང་ཤར་དེ་རེད་བསྡད་ཡོད་རེད། རེད་དེ་དེའི་གསུང་དུ་དེ་འགའ་ཆེ་དུ་དེའི་ནང་ལ་དོན་ནང་དེ་འགའ་ཆེ་དུ་དེ་ནི་ཚུད་ཐུབ་ཡོད་མ་རེད། དེ་འགའ་ཆེ་དུ་ཨོ་ཡ་དེ་ཡིན་དུས་དེ་ལ་བདག་གི་དེ་ནི་ནི་ཆོས་བརྒྱུད་གཞན་ལ་བསམ་བློ་གཏོང་དུ་ཡིན་ན་བརྗོད་བྱ་མང་ཆེ་དུ་རྫོགས་ཆེན་རེད་དེ། ད་མཁན་པོ་གོང་ཤར་དུ་ཕྱག་རྫོགས་གཉིས་ཀ་ཉམས་ལེན་བྱེད་མཁན་ཅིག་ཡིན་ཤེས་འདུག་དེ་དེ་འགའ་ཆེ་དུ་དེ་ནི་རྫོགས་ཆེན་དང་འབྲེལ་བསྡད་ཀྱི་དེ་འགའ་ཆོས་ཚན་ཅིག་ཡོད་ན། དེ་ཡང་དེང་སྐབས་སྐྱབས་རྗེ་རིན་པོ་ཆེ་ཡང་དེང་སྐབས་ཀྱི་ད་ཅིག་བཀའ་བརྒྱུད་གཅིག་པུ་མ་ཡིན་པ་ཆོས་བརྒྱུད་རིས་སུ་མེད་པར་མཛད་ཟིན་འདྲ་བོ་ཅིག་རེད། དེང་སྐབས་ག་རེ་ཡིན་དུ་ཡིན་ན་མཛད་པ་འཕྲིན་ལས་ལ་དེ་ནི་ཕན་ཐོགས་འོང་གི་ཅིག་ཏུ་དེ་འདྲའི་འོང་གི་རེད། དེ་འདྲའི་དྲན་ཤེས་འདུག་དེ་དེ་ནི་ད་སྔོན་ལ་ང་རང་ཚོ་བ་ཡ་ད་ཏག་ཏག་ཅིག་ཧ་གོ་ཤེས་མི་འདུག་དེང་སྐབས་ཀྱི་དེ་ད་ལྟ་ང་རང་ཚོ་དེ་དུ་དེང་སྐབས་ཀྱི་དེ་བསྟན་ནི་ལོང་འདྲ་བྱེད་རོགས་དེ་བ་ཡ་ད་བཀྲ་མ་ཤིས་པ་རེ་ངས་བཤད་ཡོད་རེད་ག་དེ་ང་རང་ཚོ་དེང་སྐབས་ཀྱི་དེ་ནི་དེ་མཁན་པོ་དགོངས་ཞག་གི་གསུང་དེ་དེ་ལ་དེང་སྐབས་ཀྱི་དེ་ཡོག་ཐེ་ཟིག་ཅིག་རེད་མ་སོང་། དེང་སྐབས་ཀྱི་རེད་ཅིག་རེད་ནོ་འདྲ་ཡོད་ཤག་འདུག་ད་དེ་འདྲའི་གསུང་བསྡད་པ་རེད་དེ་བ་ཡ་དེ་ནི་ནི། དེ་ནི་གཏན་ནས་རེད་མ་སོང་། དེང་སྐབས་ཀྱི་དེ་ཡིན་དུས་དེ་ལ་དེ་ནི་ནི་བ་ཡ་དེ་ཕྲ་ལ་ཡང་བསྟན་པ་སྤྱི་ལ་བསམ་མནོ་གཏོང་ནི་དེ་ནི་ཐོས་བསམ་ཡིན་གྱི་དེ་གནད་འགག་ཆེན་པོ་རེད་འདུག་དེ་མིན་སྒེར་རང་རང་གི་ཅིག་བསམ་མནོ་ཅིག་གཏོང་ནི་དེ་འདྲའི་ཕྱག་ལས་ལས་བསྡད་དུས་དེ་ལ་ནི་དེ་ཉིད་ནི་བསྟན་པ་སྤྱི་ལ་ཡང་གནོད་འགྲོ་བ། དེ་ཉིད་བླ་མའི་མཛད་པ་འཕྲིན་ལས་ལ་ཡང་དེང་སྐབས་ཀྱི་དུ་བར་ཆད་ཆགས་འགྲོ་བ་དེ་དེ་ཕྲ་དངོས་གནས་ཀྱི་བྱུང་སོང་བ་རེད། དེང་སྐབས་ཀྱི་དུ་བ་ཡ་དེ་དེ་འདྲ་ཡིན་དུས་དེ་ལ་དེ་ཕྲ་ལ་ཐོས་བསམ་ཡིན་ནི་བ་ཡ་དེ་ནི་ཕྱོགས་ཡོངས་ནས་དེང་སྐབས་ཀྱི་དུ་ནི་དེ་ནི་ནི་བ་ཡ་ཐོས་བསམ་གྱི་ཡིན་ནི་བ་ཡ། ཡོངས་རྫོགས་ཀྱི་བྱ་བ་དྲིན་ལྡན་མཛད་ཟིག་དཔེ་ར་ཅིག་རེད། དེང་སྐབས་ཀྱི་དེ་ནི་ནི་བ་ཡ་ཕྱག་ལས་དུ་བ་ཡ་ལས་ན་དེ་ནི་བླ་མའི་མཛད་པ་འཕྲིན་ལས་རེད། བ་ཡ་སོ་སོ་གི་ཀུན་སློང་རེད། དེ་ནི་ཡོངས་སུ་རྫོགས་པ་དེ་དེང་སྐབས་ཀྱི་དུ་ཡག་པོ་བྱུང་རེད་ཟེར་རེད། དེ་མེད་ན་ཡང་རང་རང་ཀུན་སློང་ཡག་པོ་ཅིག་བྱས་ནས་བྱ་བ་སྒྲུབ་དུ་ཡིན་ན་མཛད་པ་འཕྲིན་ལས་ཡང་སོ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 ་ལ་རྒྱས་ཟིག་ལ་ཏན་ཏན་གྱི་ཕན་ཐོགས་ཡོད་ལེ་རེད། བ་ཡ་ད་དེ་འདྲའི་དྲན་ཤེས་འདུག་དེ་དེ་འདྲ་ཡིན་དུས་དེ་ལ་མདོ་ཚིག་འདི་དུ་ཡིན་དུ་ཡིན་ན་མུ་མཐུད་ནས་དེ་ནི་ནི། མཁན་པོ་ཤེས་རབ་ཕུན་ཚོགས་ཀྱི་དེང་སྐབས་ཀྱི་དུ་དོ་སྣང་བ་ཡ་དེ་ཡོག་མི་ཡོག་པ་བ་ཡ་མུ་མཐུད་ནས་སྒྲིག་གཞི་དང་བ་ཡ་དེ་ཉིད་དེའི་ཁྲིད་ལུང་ཞུ་གཞི་དང་དེའི་ཁྲིད་ལུང་དེ་ཕྲ་དེང་སྐབས་ཀྱི་དུ་ད་ཁྱེད་སྐྱིད་པོ་ལ་མ་རེད་དེ། མདོར་ན་འདི་ལ་བཤད་རྒྱུ་གནང་བ་རེད། དེང་སྐབས་ཀྱི་དུ་མཁན་པོ་གནང་བ་རེད། ད་ཁ་ཚང་བ་གི་བ་ཡ་སོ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 ་ངོས་ནས་དེ་ཉིད་ནུས་པ་ག་ཡོད་སྒོ་ནས་དེང་སྐབས་ཀྱི་དུ་དེ་ནི་ཁྲིད་རྒྱུ་ལུང་རྒྱུ་དེ་སྤེལ་ནས་དེ་ནི་དེ་སྤེལ་བ་དེ་སྐྱིད་པོ་མ་ཡིན་པ་སོ་སོ་སྒོ་དེ་ལ་ཉམས་ལེན་ཡག་པོ་ཅིག་བྱས་ནས་བ་ཡ་དེ་ནི་འཇུས་བྱུང་ནས། བ་ཡ་དེ་ནི་ཐོག་མཐའ་བར་གསུམ་ཡོངས་རྫོགས་དགེ་བ་ཅིག་རེད་ཟེར་ཅིག་དེ་དེ་ནི་ང་རང་གི་བ་ཡ་ད་བསམ་བསམ་ཞུ་ཡོད་པ་ཡིན། དེང་སྐབས་ཀྱི་དེ་ནི་ཁྱེད་རྣམ་པ་ནང་གི་དེ་ནི་བ་ཡ་འདི་བྱ་བ་ད་ཚར་ཚར་ལེ་རེད། དེ་དུ་དགོངས་ཆེན་མ་རེད་དྲན་བཞིན་འདུག་འདི་སྔ་བའི་མགོ་རེད་དྲན་བཞིན་འདུག་དེང་སྐབས་ཀྱི་བ་ཡ་དེ་ཡིན་དུས་དེ་ལ་བ་ཡ་དེ་གི་དེ་ནི་ང་རང་ཚོ་ཤེས་དགོས་ཤེས་ཅིག་ག་དེ་རེད་ཟེར་དུས་དེ་ལ་བ་ཡ་བཀའ་བརྒྱུད་སོང་གི་དེ་ནི་མཛད་ཡོད་ཚོ་ཡོང་དུ་པོ་ཏི་བརྒྱ་ཕྲག་ཏུ་བརྒྱ་ཕྲག་ཡོད་ས་འདུག་དེ་ཡིན་ན་ཡང་དེ་ནི་ཁྲིད་རྒྱུ་ལུང་རྒྱུ་ཡོང་མཁན་དེ་དེ་ནི་དཔེ་མི་ཚེ་ཉུང་ཉུང་ཆགས་བསྡད་འདུག་དེང་སྐབས་ཀྱི་བ་ཡ་དེ་དེ་རིགས་དེ་ང་རང་ཚོ་རེད་ཤོག་ཉན་ཤེས་མི་འདུག་བ། དེ་འདི་མི་རབས་ནས་མི་རབས་ལ་དེ་ལ་མཁོ་སྤྲོད་བྱེད་ཐུབ་མ་ཐུབ་ལ་ཐུག་བསྡད་ཡོད་པ་རེད། དེ་ནི་དེ་འདྲ་ཡིན་དུས་དེ་དེའི་དུས་སང་དེ་ཡིན་ནི་བ་ཡ་དེ་ནི་བཤད་རྒྱུ་རྣམ་པ་ཡིན་ན་འདྲ། དེང་སྐབས་ཀྱི་དུ་ནི་མདོར་ན་མཁན་སློབ་དགེ་བའི་བཤེས་གཉེན་དང་བླ་མ་དང་ང་རང་ཚོ་ལ་སུ་ཡོད་དུ་ཡིན་དུ་ཡིན་ན་བ་ཡ་དེ་ཁྲིད་ཀྱི་ཐུགས་ལ་ཡོད་ཐུབ་དུ་ཡིན་ན་དཔེ་ཡག་པོ་ཡོད་ས་འདུག་དེ་དྲན་སོང་། དེ་ནི་ད་ང་རང་གི་བསམ་བསམ་ཞུ་ཡོད་པ་ཡིན། དེ་ནི་ཀྱི་སོ་སོ་གི་ཤེས་ཤེས་མ་རེད། དེང་སྐབས་ཀྱི་དུ་གོང་དྲན་རེ་ཞུ་ཡོད་དུ་དེ་ལ་ཐུགས་ལ་བབ་མ་བབ་འདྲ་བོ་དེ་འདྲའི་བྱུང་འགྲོ་དུ་ཡིན་ན་མི་ཤེས་ཏེ། ཆེད་དུ་ནི་ད་ཅི་ངན་པ་ལ་ཡོད་ས་ཞིག་དྲན་གྱི་རྒྱུ་འབྲས་ལྷད་མེད་མེད་དེ། དེང་སྐབས་ཀྱི་དུ་བ་ཡང་དེ་འོང་མོ་གི་ཤེས་མ་ཤེས་ན་དེང་སྐབས་ཀྱི་དེ་འདྲའི་འོང་ཀ་ཀར་བྱུང་རེད། དེ་འདྲའི་སོང་དུས་ཡིན་ན་དེ་ནི་ནི་དགོངས་པ་མ་རྫོགས་རོགས་ཟེར་ག་རེ་རེད་ཟེར་དུས་ཡིན་ན་ད་འདི་ལ་ཡོང་མཁན་ཕལ་ཆེ་བ་དེ་གྲོང་ཆོག་ཤ་སྟག་རེད་འདུག་བླ་མ་གཅིག་གི་སློབ་མ་ཤ་སྟག་རེད་འདུག་དུས་དེ་ལ་དེ་ནི་ཅིག་ཐུགས་ལ་བབ་མ་བབ་དེ་འདྲ་རེད་སོང་དུས་ཡིན་དུས་ཡིན་ན་ང་རང་ཚོ་བ་ཡ་དམྱལ་བ་ལ་ནི་འགྲོ་ཟེར་ཆོས་ཟེར་ཧེ་དུ་ཟེར་ཡོད་དུས་ཡིན་ན་བ་ཡ་འཇིག་རྟེན་གྱི་བསམ་མནོ་གཏོང་དུས་ཡིན་ན་ནང་མ་དེ་ན་ཡག་པོ་མི་འདུག་བ་ཡ་དེ་དེ་འདྲ་རེད་ཆོག་འགྲོ་ཞིག་དུས་དེ་དེ་འདྲ་ཡིན་དུས་དེ་ལ་བ་ཡ་དེ་གི་ཨོ་ཡ་དེ་རེད་ཀྱི་འདྲ་བོ་ཅིག་དེ་ནི་གཞན་པ་གང་གོ་ཤེས་ཀྱི་མེད། དེ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།